ང་དེ་ནས་ནི་ད་དེ་ནས་འདྲ་བའི་བསྟན་བཅོས་དེ་ནི་འཆད་པ་ལ་ཡ། རང་ནི། འཆད་ལུགས་འདྲ་མི་འདྲ་བ་རེད། ས་བཅད་མར་བཀྲམ་སྟེ་འཆད་ལུགས་གཅིག་ཡང་ས་བཅད་མ་བཀྲམ་པ་བྱས་ནས། ཁ་ཐུག་ལ་མར་ད་ཁ་ཐུག་གཞུང་ཁོ་རའི་སྒང་ལ་མར་ཁྲིད་ནས་མར་འགྲོ་དེ་ཡང་གཅིག་ད་ངས་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུ་དུས་ཙ་ནས་ས་བཅད་མ་བཀྲམ་པ་བྱས་ཏེ་ཁོ་རའི་རྩ་བའི་གཞུང་ཁོ་རའི་སྟེང་ནས་མར་ཁ་ཐུག་ལ་མར་གསུངས་བཞག་པ་རེད། རྩ་བ་ནི་གཞུང་ཁོ་རའི་ལུས་བཅད། ཨ་ནི། བརྩོན་འགྲུས་ཁ་ཐུག་ཆ་བཞག་ན་ཁོ་རང་རང་གི་ནང་ལོགས་ལ་ཕལ་ཆེར་ས་བཅད་ལྟ་བུ་མར་རོབ་ཙམ་རོབ་ཙམ་མར་ཕྱེ་ནས་ཡོད་རེད། འོ་དེ་འདྲ་ཡིན་དུས། ཁོ་རང་མར་རྩ་བའི་སྟེང་ནས་མར་ཁ་ཐུག་ལ་མར་ཐལ་བ་མ་གཏོགས་དེ་ས་བཅད་དང་སྦྲགས་ནས་གསུངས་མ་སོང་། ང་ཡི་དེར་དེ་ས་བཅད་དང་སྦྲགས་མ་དགོས་པ་བྱས། ཡང་ཁྱེད་རང་ཚོ་ས་བཅད་སྦྲགས་ནས་དོན་གཉེར་བྱེད་ཀྱི་ཡིན་ན་ཨ་ནི་རང་རང་སོ་སོའི་འགྲེལ་པ་ག་འདྲ་ཅིག་ལ་བསྟན་གྱི་ཡིན་ནའི་འགྲེལ་པ་ད་གའི་ས་བཅད་གཞི་ལ་བཞག་ནས་ཕྱིན་བཞག་ན་ཨ་ནི་མ་འགྲིག་པ་གང་མི་འདུག་ག་བྱས་སོང་། ཡང་ཅིག་བློ་ལ་དཔེ་ཤར་བདེ་པོ་ཡོང་ཡག་ལ་ཡ། ཡང་ས་བཅད་བཀྲམ་ནས་བྱེད་ཀྱི་ཡིན་ནའི་ཡང་ས་བཅད་ཁུངས་ལ་ཡ། ཨ་ནི་དོན་དག་འདིར་ཚུར་ག་སོག་རེད། ཧྲིལ་གྱིས་ཧྲིལ་གྱིས་ཚུར་བསྡུས་ཡོང་བ་ཡིན་དུས་ཙང་ནས་བློ་ལ་འཆར་བདེ་པོ་ཅིག་ཡོད་རེད། ས་བཅད་ཡོད་ན་ཡང་ཕན་དགེ་མཚན་ཆེན་པོ་ཡོད་རེད། ད་ཡང་ས་བཅད་མེད་པ་བྱས་རྩ་བ་ཁོ་ར། ལེའུ་19་པོ་དེ། ཨ་ནི་ལེའུ་སོ་སོ་སོའི་ད་ནང་དོན་གཙོ་ཆེ་ཆེ་རུ་འདུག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 ་སེ་ཡིན་བསམ་པ་ཅིག་གི་བློ་ལ་མར་དགའ་རོགས་གོམས་འདྲིས་བྱས་ནས་ཡོད་པ་ཡིན་ན་ནི་ཨ་ནི་སྤྱོད་འཇུག་ཟེར་དུས་ལེའུ་19་པོ་དེ་བློ་ལ་མར་འདུག་ཤར་ཡོང་དུས་ཙང་ནས་ཨ་ནི་སེམས་ནང་ལ་ཡག་པ་ག་ཚོད་རེད་ཕ་གི་སིལ་སིལ་ཤར་ཡོང་ཡ་ཅིག་ཡོང་རྒྱུ་རེད། ད་དེ་སོ་སོ་སོ་སྐབས་དང་སྦྱར་ནས་ཨ་ནི་དགོངས་པ་བཞེས་རྒྱུ་བྱས་ཤེས་སོང་ཨ། ད་དེ་ན་དེ་འདྲ་རེད་ནི་གཞུང་འདི་མཚན་དོན་ཨ་ནི་འགྱུར་གྱི་ཆ་དེ་ནས་གཞུང་གི་དོན་མཇུག་གི་དོན་ཟེར། འོ་རེད་ད། འདུག་འདུག་ཟེར་ནས་འགྲིག་གི། ཡང་ཐོག་མར་བཀལ་བ་ཀླད་ཀྱི་དོན། བར་དུ་བཀལ་བ་གཞུང་གི་དོན། མཇུག་ཏུ་བཀལ་བ་ཡང་ནི་ག་ས། ད་མཛད་པ་པོ་གང་གིས་མཛད་པ་ལ་སོགས་པ་འོ་དེ་ཡི་དེ་བྱས་ནས། བྱས་ཏེ། ཨ་རེད་ད་ཐ་མར་བཀལ་བ་མཇུག་གི་དོན་འདི་བཞག་ཐོག་མར་བཀལ་བ་ཀླད་ཀྱི་དོན། ཨ་ནི་བར་དུ་བཀལ་བ་གཞུང་གི་དོན། ཨ་ནི་ཐ་མར་བཀལ་བ་མཇུག་གི་དོན་ཟེར་ནས། འདུག་ཞུས་ནས་འགྲིག་བྱས། ད་གང་ལྟར་དེ་ལས་འདྲ་བའི་ད་བསྟན་བཅོས་ཀྱི་ཨ་ནི། ཐོག་མར་ཡིན་ནི་ད་བསྟན་བཅོས་ཀྱི་པའི་མཚན་སྨོས་ཡ་དེ་གི་ཨ་ནི། ད་མཚན་སྨོས་ཡ་དེ་གི་ད་བསྟན་བཅོས་ནི་ངོས་ཟིན་ཡ་ད་དེ་ཚོ་དེ་ཞིག་བྱས། ད་དེ་ལས་འདྲ་བའི་ནི་མཚན་དེ་བརྗོད་བྱ་ལ་བརྟེན་ནས་ད་བརྗོད་བྱ་ག་རེ་བཤད་ཀྱི་ཡོད་ནི་དེ་དང་འབྲེལ་ནས་ད་མཚན་བཏགས་ཡ་ཞིག་ནི་ཡོད་པ་ཡིན་དུས་འདིར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་གསུངས་པ་ཡིན་པ་རེད། རྒྱ་སྐད་དང་བོད་སྐད་གཉིས་ཆར་ལ་སྨོས་ཡ་དེ་ནི་བསྟན་བཅོས་རྒྱ་གར་ནས་འགྱུར་བའི་ད་ཆོས་ཁུངས་བཙུན་པ་ཅིག་བཤད་ཡ་དང་ནི་ད་ག་ནང་བཞིན་སྐད་ལ་བག་ཆགས་འཇོག་པ་དང་འདི་གི་དོན་དག་ལ་ཡ་ནི་རྒྱ་སྐད་གསུངས་བཞག་པ་འདི་བྱས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ནས་དེ་ནས་ནི་ལོ་ཙཱ་བས་བསྟན་བཅོས་དེ་བསྒྱུར་བའི་སྐབས་ལ་ཡ་ནི་མཆོད་བརྗོད་མཛད་པ་ཡིན་པ་རེད། འགྱུར་ཕྱག་བྱས་ནས་དེ་དག་འགྱུར་ཕྱག་འགྱུར་གྱི་བར་ཆད་ཞི་བའི་ཆེད་དུ་ནི་འགྱུར་ཕྱག་མཛད། ད་དེ་ནས། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་འདི་ཨ་ནི། སློབ་དཔོན་གྱིས་ད་ཐོག་མར་བསྟན་བཅོས་རྩོམ་པའི་དབུ་ལ་ཡང་མཆོད་བརྗོད་མཛད་ཡོང་བ་རེད། མཆོད་བརྗོད་མཛད་སའི་ཡུལ་ཨ་ནི་བདེ་གཤེགས་བདེ་བར་གཤེགས་པ་ཟེར་ནས། ད་བདེ་བར་གཤེགས་པ་ཆོས་ཀྱི་སྐུ་མངའ་བ་ཟེར་ནས་ཡར་སྦྱར་ནས་འགྲིག་བྱས། ཡང་བདེ་བར་གཤེགས་པ་ཟེར་ནས་ཡར་ཅིག་བྱས། དེ་ནས་ད་དེ་འདྲའི་འདྲ་བའི་བདེ་བར་གཤེགས་པ་དེ་ཨ་ནི་ད་ག་སོག་རེད་པའི་མཁྱེན་བརྩེ་པའི་ཡོན་ཏན། སྤངས་རྟོགས་ཀྱི་ཡོན་ཏན་གཙོ་བོར་གྱུར་པའི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་གཙོ་བོར་འབྲས་བུའི་སྤངས་རྟོགས་ཀྱི་ཡོན་ཏན་གྱི་གཙོ་བོར་གྱུར་པའི་ཨ་ནི་སློབ་པའི་བྱང་སེམས་ད་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་དེ་ཡི་དེ་དང་བཅས་པའི་ཨ་ནི་ཆོས་ལབ་ན་ད་ཐེག་པ་ཆེན་པོའི་ཆོས་དཀོན་མཆོག་ཟེར་ནས་ཆོས་ལ་མར་སྦྱར་ནས་འགྲིག་བྱས། ཆོས་ཀྱི་སྐུ་ཡི་ཡོན་ཏན་ཕུན་སུམ་ཚོགས་པ་མངའ་བའི་བདེ་བར་གཤེགས་པ་ལབ་ཡོང་དུས་ཆོས་དང་སངས་རྒྱས་གཉིས་ཆར་ལོ་ད་བཤད་ཡོང་གི་འདུག་བ། དེ་ནས་སྲས་བཅས་ལབ་ཡོང་དུས་ཙ་ནས་གཙོ་བོ་ནི་ག་སོག་རེད། འོ་ཡ་བྱང་ཆུབ་སེམས་དཔའི་དགེ་འདུན་རྣམས་ལ་ཡང་ད་སྦྱར་རྒྱུ་འདྲ། བྱང་སེམས་དགེ་འདུན་རྣམས་ལ་ཡང་སྦྱར། ཕྱག་འོས་ཀུན་ལའང་ཟེར་ཡ་འདི་གི་ཨ་ནི་ཅིག་ཉན་རང་ཨ་ནི་འོ་ཡ་འཕགས་པ་དང་དེ་དག་པའི་ཉན་རང་སོ་འཕགས་ཚོ་དང་། གཞན་ཡང་ཨ་ནི་ང་རང་ཚོ་ཐ་མལ་པའི་ཨ་ནི་ག་ཡིན་ནི་པའི་འདུལ་བ་ནས་བཤད་བཤད་པའི་ད་ཅིག་མཁན་པོའི་ཨ་ནི་མཚན་ཉིད་ཚང་ནས་ཡོད་དེ་ངེད་ཀྱི་ད་མཁན་པོ་དང་དེ་ག་ནང་བཞིན་སློབ་དཔོན་དང་། དེ་ལ་སོགས་པའི་ད་གང་ལྟར་པའི་བཀུར་བར་འོས་པ་དེ་དག་པའི་ཕྱག་བྱ་བར་འོས་པའི་ཡུལ་རྣམས་ལ་ཡང་ལས་ཨ་ནི་གུས་པར་ཕྱག་འཚལ་ཟེར་ནས་བཤད་པ་ཡིན་པ་རེད། སོང་། ད་བདེ་བར་གཤེགས་པ་ཟེར་ནས་སུ་ག་ཏ་སུ་ཁ་བདེ་བ། ག་ཏ་ཟེར་ནས་སོང་གཤེགས་པའམ་ད་སོང་ཟེར། ད་འདི་ནི་གཤེགས་པ་རྟོགས་པའི་དོན་ཞིག་སྟེ་ཟེར་ནས་གང་ལྟར་པའི་ར་རྟོགས་པ་བདེ་གཤེགས་བཤད་ཡ་འདྲ་བོ། སྤངས་པ་བདེ་གཤེགས་ཟེར་ནས་ད་བདེ་གཤེགས་ཟེར་ཡ་དེ་གི་སྤངས་རྟོགས་ཀྱི་གོ་ལུགས་གཉིས་གོ་ལུགས་གཉིས་ཆར་ལོག་ལ་བྱ་རྒྱུ་ཡོད་དེ་ནི་དེ་འདྲ་འདྲ་བོ་རེད། དེ་ཡང་ཨ་ནི་སངས་རྒྱས་ལ་བདེ་བར་གཤེགས་པ་ཟེར་ནས་ག་འདྲ་ཞིག་རེད་ཟེར་ལབ་ན། ཨ་ནི་སྤངས་པ་མཐར་ཕྱིན་པ་ཅིག་དང་རང་པའི་སྤངས་པ་མཐར་ཕྱིན་པ་དེ་འདྲ་ཞིག་ཡོང་བ་ཡང་ཨ་ནི་རྟོགས་པའི་ཡོན་ཏན་གོང་ནས་གོང་དུ་ཁྱད་ཞུགས་པ་བྱས་ཏེ་འོ་དེ་འདྲ་གི་ཐོག་ནས་ཨ་ནི་རྟོགས་པའི་ཡོན་ཏན་གོང་ནས་གོང་དུ་ཁྱད་ཞུགས་པས་ཨ་ནི་སྤང་བྱའི་བར་དངོས་ཀྱི་གཉེན་པོ་བར། སྐྱེས། རང་པའི་དངོས་གཉེན་དེ་གིས་ནི་སྤང་བྱ་མཐའ་དག་རང་པའི་གཉེན་པོའི་སྟོབས་ཀྱིས་ཕར་བཅོམ་སྟེ། སླར་རྐྱེན་དང་འཕྲད་ན་ཡང་པའི་སྐྱེ་རྒྱུ་མེད་པ་པའི་ས་བོན་དང་བཅས་པ་ཕར་སྤངས་ནས། འདུག་ཟེར་ནས་པའི་ནི་སྤངས་པའི་ཡོན་ཏན་གོང་ནས་གོང་དུ་ཁྱད་ཞུགས། ཨ་ནི་ག་ལེ་ག་ལེ་ལ་པའི་སྤངས་མཐར་ཡིན་ནི་པའི་ཤེས་བྱའི་སྒྲིབ་པ་རང་པའི་ཤེས་བྱའི་སྒྲིབ་པ། ཤེས་བྱ་མཐའ་དག་རང་པའི་ཤེས་བྱ་མཐའ་དག་པའི་ཁྱོད་ཚོ་བློ་སྐད་ཅིག་གཅིག་གིས་ཨ་ནི་དུས་ཡུན་སྐད་ཅིག་གཅིག་གིས་བློ་གཅིག་གིས་ཨ་ནི་པའི་དུས་གཅིག་ཅར་དུ་ཨ་ནི་ཤེས་བྱ་ཐམས་ཅད་ཤེས་པ་ལ་བར་དུ་གཅོད་པའི་ད་འོ་ད་པའི་སྒྲིབ་བྱེད་མཐའ་དག་ཟད་ནས་ཡོང་བའི་ཨ་ནི་སྐད་ཅིག་གཉིས་པ་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་མཁན་དེ་ཆགས་ནས། ད་ཡོང་བ་ཡིན་དུས་ཙང་ནི་དེ་འདྲའི་འདྲ་བའི་ད། སྤངས་པའི་ཡོན་ཏན་དང་མཁྱེན་པའི་ཡོན་ཏན། འདི་རང་པའི་མཐར་ཐུག་པ་དང་མངའ་བ་དེ་སངས་རྒྱས་ཉག་གཅིག་ཡིན་པ་རེད། དེ་ཡང་ཡིན་ནི་བྱང་ཆུབ་སེམས་དཔའི། ང་བྱང་ཆུབ་སེམས་དཔའི་སངས་རྒྱས་དོན་དུ་གཉེར་ཡ་ཟེར་མཁན་དེ་ཡང་བྱང་ཆུབ་སེམས་དཔའ་མ་གཞི། རང་དོན་ཆོས་སྐུ་དོན་གཉེར་ཟེར་ནས་ཡོང་ཡོང་བ་རེད་དེ། ཡིན་ན་ཡང་གཙོ་བོ་ཡིན་ནི་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་ཡང་ཡིན་ནི་སངས་རྒྱས་དོན་དུ་གཉེར་བ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཨ་ནི་ག་ཤོག་རེད་ཕ་གི། གདུལ་བྱའི་དོན་དག་ལ་ཡ་ཨ་ནི་གདུལ་བྱའི་ཨ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་པའི་ཡིད་བཞིན་དུ་ད་སྐོང་ཐུབ་ཡག་ཅིག་སེམས་ཅན་གྱི་ངོས་ནས་གོ་སྐབས་ཅིག་བྱུང་བ་ཡིན་ན་རང་གི་ངོས་ནས་ད་རང་པའི་གཞན་དོན་པའི་མཐར་ཕྱིན་པ་ཞིག་ད་སྒྲུབ་ནུས་པ་ཞིག་ཡོང་བ་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཡོང་རྒྱུ་མ་རེད། དེ་ག་རེ་ཟེར་ལབ་ན་གཞན་དོན་སྒྲུབ་པ་ཡང་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨ་ནི་འཇིག་རྟེན་བཀོད་པ་པོ་ལྟ་བུ་བདེ་སྡུག་སངས་རྒྱས་ཀྱིས་བྱས་པ་འདྲ་བོ་རང་པའི་དེ་འདྲ་ཞིག་མིན་པ། ང་རང་ཚོ་རང་རང་སོ་སོའི་ལས་ཀྱི་གཞན་དབང་ཅན་ཆགས་ནས་ཡོང་བ་ཡིན་དུས། ཨ་ནི་སེམས་ཅན་རང་རང་སོ་སོ་ནམ་མཁའ་དང་མཉམ་པའི་སེམས་ཅན་རང་རང་སོ་སོ་ཨ་ནི་བདེ་བ་མཐར་ཐུག་པ་ལྡན་པ་ཞིག་དང་སྡུག་བསྔལ་མཐའ་དག་བྲལ་བ་ཞིག་ཡོང་བ་ལ་ཡང་སེམས་ཅན་རང་རང་སོ་སོའི་ངོས་ནས་འབད་རྩོལ་བསྐྱེད་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་མཐའ་དག་ལ་ག་སོགས་རེ་མེད་པ་བཟོ་ཐུབ་ཡག་ཅིག་དང་བདེ་བའི་རྒྱུ་མཐར་ཐུག་པ་སྒྲུབ་ཐུབ་པ་ཞིག་རང་རང་སོ་སོའི་ངོས་ནས་ད་བྱེད་རྒྱུ་དེ་ཡིན་པ་རེད། དེ་མ་གཏོགས་པ་གཅིག་གིས་དེ་བཞིན་གཤེགས་པས་ག་གེ་མཛད་ཡ་མེད་དེ་ངས། དེ་འདྲ་ཡིན་དུས་དེ་ཡོང་བ་ལ་ཡང་སེམས་ཅན་གཞན་ལ་ཡང་བླང་དོར་གྱི་གནས་དཔྱིས་ཕྱིན་པ་ཞིག་ད་སྟོན་ཐུབ་པ་ཞིག་ཡོང་བ་ལ་ཡང་སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་པ་ཞིག་མ་བྱུང་ན་ཡོང་རྒྱུ་མ་རེད། ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་རང་པའི་སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་པ་དེ་ཡི་རིགས་པའི་ཇི་མ་ཇི་ལྟ་བ་བཞིན་དུ་ཤེས་པ་ཞིག་ཡོང་བ་ལ་ཡང་ནི་དེ་ལ་ཡང་གནོད་སྐྱེལ་ཡོང་མཁན་དེ་ཤེས་བྱའི་སྒྲིབ་པའི་གནོད་སྐྱེལ་ཡོང་གི་འདུག་བ། ས་བྱང་ཆུབ་སེམས་དཔའ་ལ་ཡང་ཨ་ནི། སྐྱོན་གང་ཨ་ནི་རང་གི་རྒྱུད་ལ་ཡོད་ན་རང་ཉིད་ཕུང་ཡོང་ཡག་གི་ཉོན་མོངས་པའི་སྒྲིབ་པ་དེ་དང་། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཤེས་བྱའི་སྒྲིབ་པ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་དཔའི་དངོས་གནས་དྲང་གནས་ཞེ་ཐག་པ་ནས་ད་པའི་ག་ཚོད་རེད་པའི་དགོས་གལ་གྱི་ད་པའི་ཞེ་ཐག་པ་ནས་ག་ཤོག་རེད་ཕ་གི་པའི་ཛ་དྲག་གི་ད་ཅིག་མི་འདོད་པ་སྐྱེ་ཡོང་ཡག་དེ་ཤེས་སྒྲིབ་ལ་ཡ་ཕལ་ཆེར་ཤུགས་ཆེ་ས་རེད། དེ་ལྟ་ན་ཡང་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་ཟད་པ་ལ་ཡ་དེ་རང་ལ་ག་ཤོག་རེད། སྔོན་ལ་ནི་ཉོན་མོངས་པའི་སྒྲིབ་པ་དེ་ཟད་ཐུབ་པ་ཞིག་མ་བྱུང་ན། ཉོན་མོངས་པའི་སྒྲིབ་པ་རྩ་བ་ནི་གཏི་མུག་བདེན་འཛིན་དེས་བཞག་པའི་ད་བག་ཆགས་དེ་གིས་ཤེས་བྱ་ཤེས་པ་ལ་བར་དུ་གཅོད་ཡོང་བ་ཡིན་དུས་ཙང་ནས་དེ་ཉིད་ཅིག་ཅར་དུ་ཤེས་པའི་མཁྱེན་པ་བླ་ན་མེད་པ་དེ་ཡོང་བ་ལ་ཡང་བར་དུ་གཅོད་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་པའི་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་གིས་ད་གནོད་དེ་བསྐྱལ་ནས་ཡོང་བ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ཤེས་བྱའི་སྒྲིབ་པ་དེ་ཟད་པ་ལ་ཡང་བག་ཆགས་འཇོག་བྱེད་ཀྱི་ཉོན་མོངས་དེ་མ་ཟད་ན་བྱ་ཁྱོན་ནས་མེད་དེ་ངེས་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྒྲིབ་པ་གཉིས་པོ་དེ་རིམ་པ་བཞིན་དུ་ད། ག་སོགས་རེད། སྤོང་དགོས་ཡ་རབ་དེ་འདྲ་ཡིན་པ་རེད། མདོ་དོན་ཡང་སྙིང་། མདོ་དོན་ཡང་སྙིང་ཨ་ནི་ངས་ཞུ་ཡག་གི་ཤེས་བྱ་ཤེས་པ་ལ་གཞན་དོན་མཐར་ཕྱིན་པ་ཞིག་ཡོང་བ་ལ་ཡ། ཕྱོགས་གཅིག་ནས་རང་པའི་གང་བསྟན་རྒྱུའི་ཆོས་དེ་ལས་རང་ལ་པའི་ཅུང་ཟད་ཙམ་ཡང་ལྐོག་ཏུ་མ་གྱུར་པ་ཞིག་ལྐོག་ཏུ་མ་གྱུར་པ་ཞིག་དགོས་ཀྱི་ཡོད་རེད། གཉིས་ནས་བསྟན་སའི་ཡུལ་དེ་ཁམས་དང་མོས་པ་དང་དེའི་ད་ལྟའི་ཁམས་དང་མོས་པ་དབང་པོ་ཇི་ཙམ་པ་ཞིག་ཡོད་པ་ཙམ་ག་ཚོད་ཡིན། ད་ལྟའི་བའི་ཅིག་ཁམས་དང་མོས་པ་ག་འདྲ་ཡོད་བསྡད་པ་དེ་ཙམ་ཤེས་པས་མི་ཕན་པ། དེའི་སྔོན་ཕན་ཆད་ལ་ཡ་ཨ་ནི་དགེ་བའི་བག་ཆགས་འདྲ་བོ་ད་ག་འདྲ་ག་འདྲ་ཡོད་མེད་དེའི་དེ་པའི་ཆ་ཚང་ཤེས་པ་ཞིག་མ་བྱུང་ན་ད་མི་འོང་བ་ཡིན་དུས་ཙང་ནས། དེ་ཡི་དེ་པའི་མཐའ་དག་པའི་ཤེས་པ་ཞིག་ཡོང་བ་ལ་ད་ཤེས་བྱའི་སྒྲིབ་པ་མ་ཟད་ན་བྱེད་ཐབས་ཁྱོན་ནས་མེད་ལེན་ཅིག་དེ་འདྲ་ཡིན་དུས། ཆེད་དུ་བྱ་བ་སེམས་ཅན་གྱི་དོན་བྱེད་ཡ་རེད་དེ། དེ་ཡོང་བ་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐབས་མེད་ངེས་ཀྱི་ད་གནས་ཚུལ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟར། རང་ཡིན་ནི་བྱང་ཆུབ་སེམས་དཔའི་བློ་དེ་འདྲའི་ཞིག་གིས་ཕར་སྦྱངས་ཏེ། དེ་དང་ཨེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་མཁན་དེ་རེད་པས། ག་ཚོད་རེད། རིམ་གྱིས་རིམ་གྱིས་ཕར་གཉེན་པོ་བསྟེན་ཏེ། ཨེ་ནི་ས་དང་པོ་ནས་བཟུང་བ་ཅིག་ས་དང་པོ་ནས་བཟུང་བ་ཅིག་གིས་ད། སྤངས་པ་མགོ་ཐུག་ནས་ད་པའི་སྤངས་རྟོགས་ཀྱི་ད་ཡོན་ཏན་དངོས་གནས་ཁྱད་པར་བ་འདི་རེད། ཨེ་ནི་གཞི་ནས་ད་མགོ་རུ་ཐུག་ནས་མཐར་ཨེ་ནི་པའི་ད་པའི་སྤངས་རྟོགས་མཐར་ཕྱིན་པའི་ད་སངས་རྒྱས་ཀྱི་ས་ལ་སླེབས་ཡོང་དུས་ད་པའི་སྤངས་པ་བདེ་གཤེགས་རྟོགས་པ་བདེ་གཤེགས་ཟེར་ནས། ད་བདེ་བར་གཤེགས་པ། སྤངས་རྟོགས་ཀྱི་ད་པའི་སྤངས་རྟོགས་ཀྱི་ད་ག་ཤོག་རེད་ཁོ་གི། སྤངས་རྟོགས་མཐར་སོན་ཏེ་ངེས་ཀྱི་ད་དེ་འདྲ་རེད་པས། བདེ་གཤེགས་དེ་ནི་མངོན་དུ་བྱས་ཡོང་བ་ཡིན་དུས་ད་བདེ་བར་གཤེགས་པ་ཟེར་ནས་དེ་འདྲ་རེད་པས། ད་སངས་རྒྱས་བྱས། ད་དེ་འདྲ་རེད་པས་ནི་ག་རེ་ཡིན་ནའི། ད་འདི་བཤད་མ་ཐག་པ་ནང་བཞིན་གྱི་ད་གཙོ་བོ་འབྲས་བུ་ཨ་ནི་སངས་རྒྱས་ཀྱི་ས་ཡི་ད་ལུང་རྟོགས་ཀྱི་ཡོན་ཏན་དང་། ད་སྤངས་རྟོགས་ཡོན་ཏན་ཚང་མ་བྱ་ཆོག་གི་མི་འདུག་ད་དེ་འདྲས་ཀྱི་ད་སྤངས་རྟོགས་ཀྱི་ཡོན་ཏན་དང་ད་དེ་སྒྲུབ་བྱེད་ཀྱི་སློབ་པའི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ཀྱི་ཆོས་དེ་གྱིས་ཅིག་ད། དེ་ནས་ནི་དེ་འདྲ་འདྲ་བའི་ལམ་ལ་ཡང་སློབ་པར་མཛད་མཁན་གྱི་བྱང་ཆུབ་སེམས་དཔའི་དགེ་འདུན་རྣམས་དང་། ཕྱག་འོས་དེ་བཞིན་དུ་ནི་ཉན་རང་ལ་སོགས་པ་ད་ཕྱག་འོས་ཀུན་ལ་ཡང་ཨ་ནི་གུས་པར་ཕྱག་འཚལ་ཏེ། ད་ཕྱག་འཚལ་ནས་ཨ་ནི་བྱ་བ་ག་རེ་བྱེད་རྒྱུ་རེད་ལབ་ན། ཕྱག་འཚལ་ནས་ཨ་ནི་བྱ་བ་གང་ལ་འཇུག་ན་ཨ་ནི་བསྟན་བཅོས་རྩོམ་ཡ། བསྟན་བཅོས་རྩོམ་ཡ་ཡིན་པ་རེད། བསྟན་བཅོས་ག་འདྲ་ཞིག་རྩོམ་རྒྱུ་རེད་ལབ་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། བདེ་བར་གཤེགས་པའི་རབ་པའི་བདེ་བར་གཤེགས་པའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི། སྡོམ་ལ་འཇུག་པ། ད་དེ་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་སྡོམ་ལྟ་བུ་ཟེར་ན། སྡོམ་ལྟ་བུ་ག་རེ་ཟེར་ན། དང་པོར་ཐུགས་བསྐྱེད། ཐོག་མར་སེམས་བསྐྱེད་དང་། བར་དུ་སྤྱོད་པ་ལ་བསླབ། མཐར་ཡིན་ན་འབྲས་བུ་མངོན་དུ། ག་ཚོད་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཡོང་ན། དེའི་ནང་ལོགས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ལ་འདུས་པ་ཡིན་པ་རེད། ཡང་ན་འདུག་ཟེར་ནས་དང་པོར་ཐུགས་བསྐྱེད། འདི་ཡིན་ནི་ཐོག་མར་སེམས་བསྐྱེད། སེམས་བསྐྱེད་པའི་འོག་ལ་ཡང་སྤྱོད་པ་ཕྱིན་དྲུག་ལ་སློབ་ཡ་དེ་བསྟན་ཡོང་བ་ཡིན་དུས་ཙང་ནས་དེ་རྗེས་བྱང་ཆུབ་སེམས་དཔའི་སྡོམ། སྤྱོད་པའི་སྡོམ་ལྟ་བུ་ཡིན་པ་རེད། ཡང་ན་རང་ཡིན་ནི་ག་ས་ཚིག་འབྲུ་རྣམ་པ་གསུམ་ཟེར་ཏེ། ཉེས་སྤྱོད་སྡོམ། བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་རྣམ་པ་གསུམ་ཟེར་ལབ་ན། ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་ལོགས་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་མཐའ་དག་ལ་ད་བསྡུས་པ་ཞིག་ཡིན་དུས་ཙང་ནས། རྒྱལ་སྲས་བྱང་ཆུབ་སེམས་དཔའི་ད་སྤྱོད་པའི་སྡོམ་ལྟ་བུ། ད་དེ་མ་བཤད་ཀྱི་ཡིན་གསུངས་ནས། ད་དེ་ག་འདྲ་བྱས་ནས་བྱ་ཆོག་འདུག་ཨ། བདེ་གཤེགས་སྲས་ཀྱི་སྡོམ་ལ་ད། སྡོམ་པའམ་ད་སྤྱོད་པ་མཐའ་དག་ལ་བྱང་ཆུབ་སེམས་དཔའི་ད་གང་ལྟར་ཡིན་པའི་བསླབ་དགོས་ཡག་གི་པའི་སྤྱོད་པ་ཚང་མ་ལ་ཚུར་མདོར་བསྡུས་པའི་ཚུལ་གྱིས་པའི་སྡོམ་དུ་བསྡུས་ནས། སྡོམ་ལྟ་བུར་ཚུར་བསྡུས་ཏེ་པའི་ད་ག་ཚོད་རེད། ད་མདོར་བསྡུས། སྤྱོད་པའི་གནད་མཐའ་དག་ལ་ཚུར་བསྡུས་ཏེ་ཨ་ནི་མ་ད་བསྟན་པའི་གཞུང་འདི་ཨ་ནི་ད་རྩོམ་གྱི་ཡིན་ཟེར་བཞིན་ད། སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ལུང་བཞིན་ཟེར་ནས། ཨ་ནི་ཁྱོད་རང་གིས་བསྟན་བཅོས་གསར་པ་རྩོམ་གྱི་ཡོད་ན། ཨ་ནི་འདི་ཁྱོད་རང་གིས་རང་བཟོ་བྱས་ཏེ་རྩོམ་གྱི་ཡོད་རེད་ཟེར་ན་མ་ཡིན། རང་བཟོའི་སྐྱོན་མེད། ཨ་ནི་བཅོམ་ལྡན་འདས་ཀྱིས་པའི་ཟབ་པ་དང་རྒྱ་ཆེ་བའི་པའི་མདོ་སྡེ་མང་པོ་ཞིག་གསུངས་ནས་ཡོད་རེད། ལྷག་པར་དུ་ཡང་ཨ་ནི་མདོ་སྡེ་ཕལ་པོ་ཆེ། ང་ཚོ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་བསླབ་ཡག་གི་རབ་པའི་བསླབ་བྱ་བཤད་སའི་ད་པའི་བྱང་ཆུབ་སེམས་དཔའི་ཁ་ཚོ་གཞུང་གཙོ་བོ་ཞིག་ཡིན་དུས་ཙང་ནས་ད་འོ་མདོ་སྡེ་ཕལ་པོ་ཆེ། གཙོ་བོར་གྱུར་པའི་གང་ལྟར་ཐེག་པ་ཆེན་པོའི་གཞུང་འདི་དག་གི་རྗེས་སུ་འབྲངས་ནས། ལུང་དེ་དག་གི་རྗེས་སུ་འབྲངས་ཏེ་ཨ་ནི་བཤད་ཡོང་བ་ཡིན་དུས་ཙང་ནས་ལུང་གི་དགོངས་པ་དང་མཐུན་པ་ཡིན། རང་བཟོ་མ་ཡིན་གསུངས། འོ་ན་ལུང་ནས་ཨ་ནི་རྒྱས་པར་ད་སྟོན་ནས་ཡོད་པ་ཡིན་དུས་ཙང་ནས་ཁྱོད་རང་གིས་གསར་དུ་བརྩམས་པ་ལ་དགོས་པ་གང་ཡང་མི་འདུག་ཟློས་པའི་སྐྱོན་འདུག་ག་ཟེར་ལབ་པ་ཡིན་ན། ཟློས་པའི་སྐྱོན་མེད། མདོར་བསྡུས་ནས་ནི་བརྗོད་པར་བྱ། ལུང་ནས་བསྟན་ཡོད་རེད་དེ། ཡིན་ན་ཡང་པའི་རྒྱ་ཆེན་པོ་བྱས་ནས་ཡོད་པ་ཡིན་དུས་ཙང་ནས་བློ་དམན་པ་ལ་ཡང་ཨ་ནི་ལམ་སང་པའི་རྟོགས་དཀའ་བ་རེད། འོ་དེ་འདྲ་ཡིན་དུས་བློ་དམན་པའི་ཆེད་དུ་མདོར་བསྡུས་པའི་ཚུལ་གྱིས་བསྟན་གྱི་ཡིན། འོ་དེ་འདྲ་ཡིན་དུས་ཙང་ནས་ཟློས་པའི་སྐྱོན་མེད་ཅེས་པ། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་འདི་གི་མཆོད་བརྗོད་དང་རྩོམ་པ་དམ་བཅའ་གཉིས་བཤད་སོང་ཨ། ད་དེ་ནས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མིན། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་རང་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ཁོང་གིས་ནི་ཁེངས་སྐྱུང་བའི་ད་གསུང་ཡིན་ས་རེད། ཨ་ནི་དངོས་སུ་རང་དོན་ལ་ད་ང་ཚོ་རྣམ་འགྲེལ་ག་འདྲ་སྐབས་ལ་ཡང་གསུངས་པ་ནང་བཞིན། ཚད་མ་རྣམ་འགྲེལ་སྐབས་ལ་གསུངས་པ་ནང་བཞིན་བྱས་ཏེ། རང་དངོས་བསྟན་ནི་རང་ལ་བསྟོད་པའི་དགོས་པ་དང་། ཤུགས་ཀྱིས་ནི་གཞན་ལ་བསྟོད་པའི་ད་དགོས་པ། དེ་ནང་བཞིན་ཡིན་ས་རེད། ད་དེ་ཡང་ག་འདྲ་རེད་ཟེར་ལབ་ན། འདིར་ཡིན་ནི་སྔོན་ཆད་མ་བྱུང་བ་ཞིག་གིས་ཨ་ནི་ཁོང་གིས་གསུང་ཡག་གི་མི་འདུག་ད་ཡང་བརྗོད་བྱའི་ཆ་ནས་ཀྱང་བརྗོད་བྱ་ཨ་ནི་སྔོན་མ་བྱུང་བ་གཅིག་གིས་ཨ་ནི་ངས་དེ་བཤད་ཡག་གི་མེད། ད་ཡང་བརྗོད་བྱ་སྔར་ནས་ཡོད་བསྡད་པ་གཅིག་གིས་ཡིན་ན་ཡང་ཧ་ཅང་གི་པའི་ཚིག་པའི་སྡེབ་ལེགས་པོ་བྱས་ནས། ཚིག་སྦྱོར་ཡག་པོ་ཞིག་ཡོད་པ་ཡིན་ན། བརྗོད་བྱ་གཅིག་པ་ཡིན་ན་ཡང་ཚིག་སྦྱོར་པའི་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ཆ་ནས་ཡང་གཅིག་པའི་གཞན་པའི་དགའ་བ་སྐྱེ་ཡག་དེ་འདྲ་ཡོང་གི་རེད། རང་པའི་དཔེ་ཆ་དོན་དག་གཅིག་པ་ཡིན་ན་ཡང་ཚིག་ཤོད་སྟངས་མི་འདྲ་བའི་ཐོག་ནས་ཡང་ཁོ་གསར་པ་རུ་ཅིག་རྣམ་འགྱུར་བསྟན་ཐུབ་ཀྱི་རེད་དེ། ང་ལ་དེ་འདྲ་ཡང་མེད་སོང་། དེ་བཞིན་གཞན་དོན་བསམ་པའང་བདག་ལ་མེད། དེ་འདྲ་ཡིན་དུས་ཙང་ནས་བརྗོད་བྱ་གསར་པ་བཤད་ཡག་ཅིག་ཡོད་མ་ལ། རྗོད་བྱེད་ཀྱི་ཚིག་པའི་སྡེབ་ལེགས་པོ་བྱས་ནས་དེ་འདྲའི་གི་པའི་སྙན་འགྱུར་ཐོན་པར་དམིགས་བསལ་གྱི་ངས་བཤད་ཡག་གི་མེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་དོན་སྙིང་གི་བརྗོད་བྱ་སྔར་མ་ཐོས་པ་ཅིག་གིས་ཨ་ནི་ག་སོགས་རེད་པ་གི། བསམ་ཚོད་བྱེད་མཁན་ཟེར་ནས་མི་འདུག་གང་ལྟར་ཡིན་ནི་པའི་མཁས་པའི་རྣམ་གྲངས་བསགས་མཁན་ཅིག་གི་ངོ་ལ་ལྟོས་ན། ཡང་ན་མཁས་པའི་རྣམ་གྲངས་བསགས་བསྡད་མཁན། ཡང་ན་པའི་ཚིག་ཙམ་ལ་ཡང་ཚུར་ལེན་བསྡད་མཁན་ཅིག་གི་ངོ་ལ་ལྟོས་ན་ད་དེ་དགོས་པ་ཡོད་མ་རེད། སྔར་མ་ཐོས་པ་ཅིག་ཐོས་ཡ་གསར་པ་བཤད་ཡ་མེད། ཨ་ནི་ཚིག་ལ་ཡ་ཞེ་ཆེལ་བསྡད་མཁན་ཅིག་གི་ངོ་ལ་ལྟོས་ཏེ་ཚིག་བཟང་པོ་ཅིག་ཚིག་སྦྱོར་པའི་དམིགས་བསལ་སྙན་པོ་ཅིག་བཤད་ཡ་གི་མེད། དེ་འདྲ་ཡིན་ཙང་དགོས་པ་གང་ཡང་མི་འདུག་གཞན་དོན་གྱི་བསམ་པ་ཅིག་ང་ལ་ཡོང་རྒྱུ་དམིགས་བསལ་གང་ཡང་མེད། དང་། ཨ་ནི་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། ང་རང་གི་ཨ་ནི་པའི་གཞུང་བཟང་པོ་ལ་ཨ་ནི་པའི་ཐོས་བསམ་སློབ་གཉེར་བྱས་ནས་ཡོད་བསྡད་པ་ད་དེ་གི་དེ་ཨ་ནི་མི་བརྗེད་པ་རང་པའི་དྲན་པ་གསོ་ཡག་གི་དོན་དག་ལ་ཡང་ཨ་ནི་ང་རང་གཞུང་འདི་མ་བརྩམས་ཀྱི་ཡིན་ཟེར། ད་ཤུགས་ཀྱིས་ང་རང་ཚོ་དེ་ག་སོགས་རེད། ནང་དོན་རིག་པ་བཤད་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་སྟངས་ཤིག་གསུངས་ཡོང་གི་ཡོད་རེད་མ་གཏོགས་རྒྱལ་རབས་གསུང་གི་ཡོད་པ་ཅིག་མ་རེད། རྒྱལ་རབས་གསུང་གི་ཡོད་པའི་བཟོ་འདྲ་ཅིག་ཡིན་ན་ཚར་གཅིག་ལོ་རྒྱུས་རུ་ཅིག་ཡིན་ན་ཚར་གཅིག་ཐོས་ཚར་ན་གཉིས་པ་ཐོས་ནས་ཉོབ་ཡག་ཅིག་མ་གཏོགས་གང་ཡང་ཡོད་མ་རེད། ཡང་ད་ག་ནང་བཞིན་ད་ག་ཞིག་པའི་ག་སུ་རེད། ཚིག་རྐྱང་རྐྱང་གི་པའི་ཚིག་རྐྱང་རྐྱང་ལ་ཡ་པའི་ག་སུ་རེད་ད། པའི་སྙན་ངག་ལ་སོགས་པ་ད་པའི་སྙན་ངག་ལ་སོགས་པ་དེ་འདྲའི་ཅིག་དེ་འདྲའི་ལ་ཡ་ཨེ་ནི་དང་དོད་བྱེད་མཁན་ཞིག་ཡིན་ན་ཚིག་ལ་ལྟ་གི་རེད་མ་གཏོགས་དོན་ཞིབ་ཞིབ་རྒྱག་ས་གང་ཡང་ཡོད་མ་རེད་པ། ད་དེ་གཉིས་རྐྱང་རྐྱང་ལ་ཡ་བསམ་བློ་འཁོར་བསྡད་མཁན་མི་གཅིག་ངོ་ལ་ལྟོས་ཏེ་སྤྱོད་འཇུག་ག་རེ་གང་ཡང་ཡོད་མ་རེད། ང་རང་ཚོ་དེ་བརྗོད་བྱ་ཨ་ནི་ནང་དོན་རིག་པ་བཤད་ཡོང་གི་ཡོད་རེད། ཆོས་དོན་གཉེར་བྱེད་མཁན་ཅིག་གི་དོན་དག་ལ་ཡང་གསུངས་ཡོང་བ་ཡིན་དུས་ཙང་ནས་ང་རང་ཚོས་ད་དངོས་གནས་སྔར་ཐོས་བཞག་པ་ཅིག་སངས་མ་རྒྱས་བར་དུ་ཡང་ཡང་ཐོས་ནས་ཡང་ཡང་གོམས་པ་བྱེད་རྒྱུ་རེད་མ་གཏོགས་སྔར་ཐོས་མྱོང་བ་ཅིག་ད་དེ་སྔན་མ་ནས་ངས་གོ་ས་རེད་བཤད་དགོས་ང་ཐོས་དགོས་གལ་མི་འདུག་ཟེར་ནས་ང་ཚོ་གཟིགས་མ་རེད་པ། ག་ཚོད་སྔར་མ་ཐོས་པ་ཞིག་ཐོས་རྒྱུ་མི་འདུག་ནས་སྔར་མ་གོ་བ་ཞིག་གོ་ཆོག་གསུང་ཡ་ནང་བཞིན་དེ་འདྲས་ཀྱི་པའི་གོ་བ་གསར་པ་ཆགས་རྒྱུ་ཡོང་གི་རེད་ལ། ཨ་ནི་གཙོ་བོ་གོ་བ་གསར་པ་ཆགས་རུང་མ་ཆགས་རུང་ཡང་ཡང་གོམས་པ་བྱེད་ཡ་ཞིག་ཡིན་དུས། དཔེར་ན་ལྟོ་ཆས་དེ་མ་སོང་ནས་ཁ་ས་ཟས་བཞག་པ་ཞིག་ད་རེས་ཨ་ནི་ཁ་ས་ཟས་ཚར་ཡིན་ན་ད་རེས་ཟ་གི་མེད་ཟ་ཡ་ཡོད་མ་རེད། ལུས་འཚོ་ཡག་གི་དོན་དག་ལ་ཡ་རྟག་པར་རེ་ཞིག་གོ་ད་ཟ་དགོས་པ་ནང་བཞིན་བྱས་ཏེ་བློ་ལ་ཡར་རྒྱས་ཐོན་ཡག་གི་དོན་དག་ལ་ཡ་བརྗོད་བྱ་གཅིག་པ་ཅིག་སྔར་ཐོས་མྱོང་བའི་བརྗོད་བྱ་གཅིག་པ་ཁོ་ར་ཡང་ཡང་ཐོས་ཡང་ཡང་བསམ་ཡང་ཡང་གོམས་པར་བྱས་ཏེ། རང་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འདྲིས་པར་བྱེད་དགོས་པ་ཡིན་དུས་ཙང་ནས་དངོས་གནས་ཤིག་ཆོས་དོན་དུ་གཉེར་བ་ཅིག་གི་ངོ་ལ་ཡ་ལྟོས་ཏེ་ཨ་ནི་སྔོན་ཆད་མ་བྱུང་བ་ཅིག་གི་གསར་པ་དགོས་ཡ་གི་མི་འདུག་སྔོན་ཆད་ཐོས་མྱོང་བ་ཅིག་ཡང་ཡང་ཐོས་པ་ལ་ཡ་འདྲིས་འགྲོ་བ་རེད། ཚིག་སྡེབ་ལེགས་ཉེས་ལ་ཁྱད་ཡོད་མ་རེད། ང་ཚོས་ཚིག་ལ་མི་རྟོན་དོན་ལ་རྟོན་པ་རེད། དེ་དག་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན་ཅེས་ནས་ད་གསུངས་པ་ཡིན་དུས་ཙང་ནས་ང་ཚོས་ཚིག་སྦྱོར་ཡག་ཉེས་སྐད་ཆ་མ་རེད། ཆོས་པ་ཟེར་མཁན་དེ་གི་ཚིག་སྦྱོར་ཡག་ཉེས་སྐད་ཆ་གི་མ་རེད། ཁོ་དོན་དག་བསམ་བཏང་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས། ཆོས་བསམ་པ་རྣམ་དག་གི་ཆོས་དོན་དུ་གཉེར་བའི་གདུལ་བྱ་དེའི་ངོ་ལ་སྐྱོན་མི་འདུག་ཨ། བརྗོད་བྱ་འོ་ད་འདི་བྱ་ད་དེ་ད་སྐྱོན་ཞུགས་པ་མི་འདུག་དེ་བཞིན་གཞན་དོན། ད་འདི་འདྲའི་གི་མཚན་ཉིད་ཚང་ལས་ངན་གཅིག་གི་ངོ་ལ་གཞན་དོན་ལ་དགོས་པ་འདུག་གི་ཡོད་དེ་ངས་འདི་འདྲའི་གི་མཚན་ཉིད་ཚང་ངན་སྣོད་མེད་དེ་ངན་གཅིག་གི་བདམས་པས་སྣོད་མ་ཡིན་པ་གཅིག་ལ་ནི་ཨེ་ནི་གཞན་དོན་ཕན་ཡག་ཟེར་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཕན་པའི་དོན་དག་ལ་ཡིན་གསུངས་ཏེ་དངོས་བསྟན་རང་ལ་ལྟོས་པའི་དགོས་པ་བྱས། ད་རྒྱལ་བ་སྒོམ་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། ཨ་ནི་ཁོ་རང་རང་ལ་རང་དོན་གྱི་ཨ་ནི་ག་སོགས་རེད་ཕ་གི་ཕན་ཐོགས་ག་འདྲ་ཡོང་གི་རེད་ཟེར་ན། འདི་ལ་ཡིན་ནི་བསྟན་བཅོས་བརྩམས་པས་ངས་འདི་བརྩམས་ཟེར་ནས་འདི་འདྲ་ཡོད་ས་འདི་ནི་སློབ་དཔོན་གྱི་ཐུགས་རྒྱུད་ལ་དངོས་སུ་མ་བསྟན་བཅོས་བརྩམས་རྒྱུ་རེད་དེ། སློབ་དཔོན་གྱི་ཐུགས་རྒྱུད་ལ་ཡང་ལེའུ་10་ཡི་བདག་ཉིད་ཅན་གྱི་བསྟན་བཅོས་ཡོངས་སུ་རྫོགས་པ་དང་ཐུགས་ལ་ཡང་གྲུབ་ནས་ཡོད་པ་ཡིན་དུས་ཙང་ནས་བློ་ལ་འཆར་གཞི་མ་སོང་ནས་བཀོད་ཚར་བྱས་ཡིན་དུས་ཙང་ནས་དེ་ལ་ཡང་ད་ཉེས་ཚིག་གི་ཚིག་མེད་པ་རེད། ངས་འདི་བརྩམས། རྒྱལ་བ་སྒོམ་ཕྱིར་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། ཨ་ནི་དེ་ལྟར་བའི་གཞུང་བརྩམས་པའི་སྐབས་ལ་ཡང་ཨ་ནི་དེ་ལ་བའི་དགོངས་པ་བཞེས་ནས་ཡོང་བ་ཡིན་དུས་ཙང་ནས་དེ་ལ་ཡང་བའི་གོམས་འདྲིས་ཡང་ཡང་བའི་ད་དགོངས་པ་བཞེས་ཏེ་བའི་དཔྱད་ནས་ཡོང་བ་ཡིན་དུས་གོམས་ཡོང་གི་ག་སོགས་གོམས་འདྲིས་བསྟེན་ཡོང་གི་ཡོད་རེད། གོམས་འདྲིས་བསྟེན་པ་དེ་གིས་ཨ་ནི་རྒྱལ་སྲས་ཞི་ཁྲོ་སེམས་དཔའ་ཁོ་རང་གི་ཐུགས་རྒྱུད་ཀྱི་དད་པའི་ཤུགས། ཨ་ནི་གོང་ནས་གོང་དུ་བའི་འཕེལ་ཡོང་ཡ་ཅིག་ཨ་ནི་བསྟན་བཅོས་བརྩམས་པའི་བྱེད་པ་འདི་དག་ལ་བརྟེན་ནས་ཡོང་གི་རེད་གསུངས། རེ་ཞིག་ཅེས་པའི་ཚིག་གི་ནུས་པས་གཞན་ལ་ཡང་ཕན་པ་ཅིག་མཚན་ཉིད་ཚང་བ་ཅིག་གི་རེད་དང་སྣོད་དང་ལྡན་པ་ཞིག་བྱུང་ན་གཞན་ལ་ཡང་ཕན་པ་ཡོང་སྲིད་ཀྱི་རེད་དེ། རེ་ཞིག་ནི་ངེད་ལ་ང་རང་ལ་ལྟོས་ཏེ་ཨ་ནི་དད་པའི་ཤུགས་གོང་ནས་གོང་དུ་འཕེལ་ཡག་གི་དགོས་པ་འདུག་གསུངས་ཡོད་པ་རེད། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད། ཅི་སྟེ། ད་པའི་གདུལ་བྱ་གཞན་དག་ཡང་ཅིག་ང་རང་དང་པའི་སྐལ་བ་མཉམ་པ། ད་པའི་ཁམས་མཉམ་པ། འོ་དེ་འདྲའི་ཅིག་གིས་ཡང་དེ། ངེས་མེད་ཀྱི་ཡང་གཞུང་འདི་མཐོང་ན་ཡང་དོན་ཡོད་པར་འགྱུར་བ་ཅིག་ཡོང་སྲིད་རྒྱུ་རེད་གསུངས་ཡིན་པ། ཨ་འདུག་ཟེར། ད་དེ་ནས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཕྱིས་འདི་ཡང་དག་འབྱོར་པར་ག་ལ་འགྱུར། འདི་གི་ལུས་རྟེན་དང་སེམས་རྟེན་བཤད་ཡོང་བ་ཡིན་ས་རེད། ད་གང་ལྟར་དལ་བ་དང་འབྱོར་པ་ཟེར་ནས་ཆོས་སྒྲུབ་པ་ལ་ཨ་ནི་དུས་ཚོད་ཡོད་པ། ཆོས་སྒྲུབ་པ་ལ་ཁོམ་པའི་ཆ་ནས་ནི། རང་པའི་ཆོས་སྒྲུབ་པ་ལ་ཕ་གི་ད་ཁོམ་ལོང་ཡོད་དེ་ངས། ཆོས་སྒྲུབ་པ་ལ་ཕ་གི་རང་དབང་དུ་འཇུག་ཏུ་མི་སྟེར་ངེས། ཨ་ནི་མི་ཁོམ་པ་བྱེད་ཡག་གི་ཨ་ནི་འགལ་རྐྱེན་དེ་བྲལ་བའི་ཆ་ནས་ཨ་ནི་དལ་བ། ཆོས་སྒྲུབ་པའི་མཐུན་རྐྱེན་རང་ཨ་ནི་འོ་ཡ་ལྡན་པའི་ཆ་ནས་ཨ་ནི་འབྱོར་པ་ཟེར། འོ་དེ་ནི་རེད་པས་ད་དལ་བ་དང་འབྱོར་པ། དེ་འདྲའི་གི་པའི་ཆོས་རང་པའི་ཕུན་སུམ་ཚོགས་པ་དང་ཚང་ལྡན་ངེས་ཀྱི་རྟེན་བཟང་འདི་ལྟ་བུ་ནི། ཨ་ནི། ཇི་ཙམ་གྱི་པའི་འབྲས་བུ་བཟང་པོ་ཡོད་པའི་ཚོད་ཀྱིས་དེའི་རྒྱུ་དེ་ཡང་ཨ་ནི་སྒྲུབ་དཀའ་བ་དང་། རང་པའི་ཨ་ནི་པའི་རྒྱུའི་འགལ་རྐྱེན་མི་མཐུན་ཕྱོགས་པའི་མང་བ་དང་། འོ་དེ་འདྲའི་གི་ཆ་ནས་ཨ་ནི། རྒྱུ་པའི་བཟང་པོ་གཅིག་གི་པའི་སྒྲུབ་ཡག་ཁག་པོ་དང་སྒྲུབ་ནས་ཡོད་ན་ཡང་གནས་རྒྱུ་ཁག་པོ་བྱས་ནས་དེ་འདྲའི་གི་དཀའ་ངལ་ཡོད་པ་ཡིན་དུས། ཇི་ཙམ་གྱི་པའི་རྒྱུ་དེ་པའི་སྒྲུབ་དཀའ་བའི་ཚོད་ཀྱིས་ཨ་ནི་འབྲས་བུ་ཡོང་ཡག་ཁག་པོ་ཡིན་དུས་ཙང་ནས་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་གསུངས་ནས་ད་རྒྱུ་སྒྲུབ་དཀའ་བ་ཡིན་དུས་ཨ་ནི་རྙེད་པར་ཤིན་ཏུ་དཀའ་བ་རེད་གསུངས་རེད། ད་མི་སྲིད་ཞུ་ག་མི་འདུག་བ། དེ་འདྲའི་གི་རྙེད་པར་དཀའ་ཞིང་རྙེད་ན་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་བདེ་བླག་ཏུ་འགྲུབ་ཏུ་ཡོད་པའི་རྟེན་བཟང་འདི་ལྟ་བུ་ཨ་ནི་ཐོབ་པའི་སྐབས་ལ་དང་སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། འདི་འདྲ་གི་པའི་གོ་སྐབས་བཟང་པོ་ཡོད་པའི་སྐབས་འདིར་ཨ་ནི་གལ་ཏེ་ང་རང་ཚོ་པའི་ཕྱི་བཤོལ་དང་། ཕྱི་བཤོལ་གྱི་ལེ་ལོ་རེད། ད་ག་ནང་བཞིན་མི་ཤེས་པ་དང་། གཏི་མུག་པ། འོ་ད་མི་ཤེས་པའི་གཏི་མུག་པ། དེ་འདྲའི་གི་དབང་གིས་ཨ་ནི་ཕན་པ་སྒྲུབ་ཡག་ཞིག་མ་བྱུང་བ་བྱས་ནས་པའི་རྟེན་བཟང་འདིའི་ཐོག་ནས་ཚེ་འདི་དང་ཕྱི་མ་པའི་རྣམ་པ་གཏན་དུ་ཕན་པའི་ཕན་པ་སྒྲུབ་ཡག་ཞིག་མ་བྱུང་ན་ནི། ཕྱིས་ནས་རྟེན་བཟང་འདི་ལྟ་བུ་ཡང་དག་པར་འབྱོར་བ་ག་ལ་འགྱུར་ཏེ། རྟེན་བཟང་འདི་ལྟ་བུ་ཨ་ནི་རང་པའི་ཡང་དག་པར་འབྱོར་བའམ་ད་རྟེན་བཟང་འདི་ལྟ་བུ་ཐོབ་རྒྱུ་ཨ་ནི་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ནི་རྟེན་བཟང་ཐོབ་པའི་སྐབས་འདི་ལ་ཡ། རང་པའི་རྟེན་ཆུད་ཟོས་སུ་མ་སོང་བ་ཞིག་བྱེད་དགོས་ཀྱི་རེད་གསུངས་པ་རེད། ད་འདི་གི་དལ་འབྱོར་རྙེད་དཀའི་སྐོར་དེ་རེད། དལ་འབྱོར་དོན་ཆེན་རྙེད་དཀའི་སྐོར་དེ་རེད། བསྟན་ཡོང་བ་རེད། དེ་ནས་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ། ད་དེ་ནས་མིན་འགྲོ། ད་ལྟ་ང་རང་ཚོ་དངོས་གནས་ཅིག་ཆོས་བཟང་པོ་ཡོད་ན་ཡང་རང་གི་ལུས་རྟེན་གྱི་ངོས་ནས་ཨ་ནི་ཆོས་སྒྲུབ་ནུས་པའི་རྟེན་ཅིག་མ་བྱུང་ན་ཁག་པོ་འདུག་ག། ཆོས་བཟང་པོ་ཡོད་པ་ཙམ་གྱིས་མི་ཕན་པ། རང་གི་ངོས་ནས་ཨ་ནི་ཅིག་དབང་པོ་ཚང་བ་དང་། ད་ག་ནང་བཞིན་ཅིག་ཆོས་ནི་པའི་ཐག་ཟད་པའི་ཡུལ་ལ་སྐྱེས་པ་དང་། ཨ་ནི་ལྷག་པར་སྔར་གྱི་པའི་བསོད་ནམས་ཀྱི་བསགས་རྒྱབ་ཀྱི་ཨ་ནི་ཅིག་ད་དད་པ་ཡོད་པ་དང་། ཨ་ནི་ཅིག་ཆོས་བསྟན་མཁན་གྱི་པའི་དགེ་བའི་བཤེས་གཉེན་འཕྲད་པ་དང་། དང་། ཨོ་དེ་གི་དེ་རྐྱེན་ཚང་ཞིག་མ་བྱུང་ན་ཁག་པོ་འདུག་ག། ཆོས་བཟང་པོ་ཡོད་པ་ཙམ་གྱིས་མི་ཕན་པ། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཆོས་ཡོད་པ་ཙམ་གྱིས་མི་ཕན་པ། རང་ལ་ཡང་དགོས་འདོད་དུ་སོང་བ་ཡིན་ན་བྱེད་ཡག་གི་མེད་པ་རེད། ང་རང་ཚོ་ད་རེས་དངོས་གནས་ཡིན་ནི་པའི་རྟེན་བཟང་མི་ལུས་དང་མི་ལུས་ཅིག་ཐོབ། ཅིག་ངན་སོང་ངན་འགྲོའི་རྟེན་ལ་ཡང་ཡོད་པ་ཡིན་ན་ང་ཚོས་ག་གེ་པའི་ཆོས་པའི་ཚིགས་བཅད་གཅིག་ཙམ་ཞིག་ཨ་ནི་པའི་བག་ཆགས་ཞོག་ཐུབ་ཡག་ཡོང་རྒྱུ་མ་རེད་དེ། ད་རེས་ང་རང་ཚོ་མི་ལུས་ཐོབ། དེའི་ནང་ནས་རང་ཡིན་ནི་པའི་ཆོས་དར་སའི་ལུང་པ་ལ་སྐྱེས། ཆོས་དང་འཕྲད། རང་གི་ངོས་ནས་ཀྱང་ཨ་ནི་ཆོས་ལ་དོན་གཉེར་ཡོད་དེ། དེ་འདྲ་དེ་